རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་ངས་དེ་རིང་ཨ་དར་ཤ་གི་སྐོར་ལ་ཨ་ནི་མདོར་བསྡུས་ཙམ་ངོ་སྤྲོད་ཅིག་ཞུ་གི་ཡིན། འདི་ཡང་ཨ་དར་ཤ་ད་ལྟ་གསར་པ་ལབ་དགོས་རེད་བ་ལ། ད་ལྟ་APP Store ནང་ལོགས་ལ་མནན་པ་ཡིན་ན་འདི་ལ་ང་ཚོ་ཨ་དར་ཤ་བྲིས་པ་ཡིན་ན་འདི་གཅིག་ཤར་ཡོང་གི་འདུག་བ་ལ། ད་འདི་ཕབ་ལེན་བྱས་པ་ཡིན་ན། ཨ་ནི་པེ་ཤ་དགོས་མ་རེད། དངུལ་སྤྲད་དགོས་མ་རེད། ད་ངས་ཕབ་ལེན་བྱས་ཚར་བ་ཡིན་ཙང་འདི་ལ་ཁ་ཐུག་ཁ་ཕྱེ་ཐུབ་ཀྱི་ཡོད་རེད། ད་འདི་ཁ་ཕྱེ་བ་ཡིན་ན་ད་འདི་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་གསུང་འབུམ་བོན་གྱི་བཀའ་བསྟན་ཟེར་ནས་ཤར་ཡོང་གི་འདུག་བ་ལ། ད་བཀའ་འགྱུར་ནང་ལོགས་ལ་ཡང་ང་ཚོ་གིས་མནན་པ་ཡིན་ན། གཉིས་ཤར་ཡོང་གི་ཡོད་རེད། བྱང་བཀའ་འགྱུར་དང་སྡེ་དགེ་བཀའ་འགྱུར། ད་བྱང་བཀའ་འགྱུར་ནང་ལོགས་ལ་མནན་པ་ཡིན་ན། དེ་ནི་ང་ཚོ་ད་ལྟ་དཀར་ཆག་འདི་ཆ་ཚང་ཤར་ཡོང་གི་འདུག་ལ། གང་ལྟར་པོ་ཏི་108་ཞུས་ཡོད་རེད། སྡེ་དགེ་བཀའ་འགྱུར་ནང་ལ་མནན་པ་ཡིན་ན་འདི་ག་རང་བཞིན་རེད། ཁོ་རང་སྒྲིག་སྟངས་འདི་ཏོག་ཙམ་མི་འདྲ་བ་ཡོད་རེད། དཀར་ཆག་ལ་གཟིགས་པ་ཡིན་ན་ཁྱེད་རྣམ་པ་མཁྱེན་གྱི་རེད། དེ་ཁོང་གི་པོ་ཏི་འདི་112་འདི་འདྲས་རེད་འདུག་དེ་ནས་འདི་ནང་བཞིན། བསྟན་འགྱུར་ནང་ལོགས་ལ་ད་ལྟ་སྡེ་དགེ་བསྟན་འགྱུར་བཞག་བཞག་ཡོད་རེད། སྡེ་དགེ་བསྟན་འགྱུར་སྤྱི་བཏང་ཁོ་རང་གི་ད་ཁྱོན་བསྡོམས་འདི་213་འདུག་ཨ་ལ་པོ་ཏི། འདི་ང་ཚོ་འདི་ལ་བཅུག་ཚར་བ་འདི་138་བཅུག་ཚར་བ་ཡིན། ད་དུང་ཡང་ད་པོ་ཏི་75་བཙུགས་དགོས་ཀྱི་ཡོད་རེད། འདི་ནང་བཞིན་གསུང་འབུམ་ནང་ལོགས་ལ་མནན་པ་ཡིན་པ་ཡིན་ན་ང་ཚོ། ད་ཆོས་ལུགས་ཆེན་པོ་བཞི་ཀ་ཤར་ཡོང་གི་ཡོད་རེད། ཡིན་ནའི་ད་ལྟ་བཀའ་བརྒྱུད་པ་ནང་ལོགས་ལ་ང་ཚོ་རྗེ་སྒམ་པོ་པའི་གསུང་འབུམ་ཆ་ཚང་ནི་མཚུངས་མེད་མི་བསྐྱོད་རྡོ་རྗེ་གི་གསུང་འབུམ་ཁ་ཤས་བཅུག་ཚར་བ་ཡིན། འདི་ནི་འདི་གཅིག་ནི་ད་བོན་གྱི་བཀའ་བསྟན་འདི་ང་ཚོ་ད་ལྟ་ལག་ཐོག་ཏུ་འབྱོར་ཡོད་མ་རེད། ད་མ་འོངས་པར་མགྱོགས་པོ་བཙུགས་ཐུབ་ཡག་གི་རེ་བ་སྨོན་ལམ་ཞུ་གི་ཡོད། འདི་ད་ལྟ་ང་ཚོ། འདི་ཨ་དར་ཤ་གི་APP་འདི་ད་ཕབ་ལེན་བྱས་ན་ད་དེ་འདྲ་བའི་གི་བཀའ་འགྱུར་བསྟན་འགྱུར་འདི་བོད་ཀྱི་མཁས་པ་རྣམས་ཀྱི་གསུངས་པ་འདི་ཚོ་ཆ་ཚང་ད་ལྟ་ཁ་པར་ནང་ལོགས་ལ་ག་པར་འཁྱེར་ནས་གཟིགས་ན་གཟིགས་ཐུབ་ཀྱི།